ལྷོ་ཨ་མི་རི་ཀའི་མེག་སི་ཀོ་སི་ཊི་ཨ་རོ་ན་ཞེས་པའི་ཚོགས་ཁང་ཆེན་མོའི་ནང་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་མང་ཚོགས་15000ལྷག་ལ་ཆོས་ལུགས་ལས་བརྒལ་བའི་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གསུང་བཤད་གནང་སོང་། དེ་རིང་ཚེས་13ཉིན་ལྷོ་ཨ་མི་རི་ཀའི་མེག་སི་ཀོ་རྒྱལ་ཁབ་ཀྱི་མེག་སི་ཀོ་སི་ཊི་ཨ་རེ་ན་ཞེས་པའི་ཚོགས་ཁང་ཆེན་མོའི་མདུན་དུ། ད་ནངས་ཞོགས་པ་དུས་ཚོད་6དང་ཕྱེད་ཀ་ནས་༸གོང་ས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལ་ཉན་དུ་ཡོང་མཁན་མི་15000ལྷག་བང་བསྒྲིགས་ནས། མི་རེ་རེ་བཞིན་ལུས་ལ་སྔོག་བཤེར་བྱས་ཏེ་ཚོགས་ཁང་ཆེན་མོའི་ནང་སླེབས་ནས་༸གོང་ས་རྒྱལ་བ་རིན་པོ་ཆེ་ལ་རེ་སྒུག་བྱས་འདུག། དེ་ནས་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གྷེར་གྱིས་༸གོང་ས་རྒྱལ་བ་རིན་པོ་ཆེ་ངོ་སྤྲོད་གནང་དོན། The karma that we have created in this room, that we're allowed to spend some time with His Holiness. I think we should thank everyone who put out an enormous amount of energy to organize this teaching. དེ་རིང་མི་འདི་འདྲ་མང་བོ་ཞིག་ལས་དབང་གིས་༸གོང་ས་རྒྱལ་བ་རིན་པོ་ཆེ་དང་མཉམ་དུ་ཚོགས་ཁང་འདིའི་ནང་དུ་འཛོམས་རྒྱུའི་གོ་སྐབས་བྱུང་ཡོད་པ་རེད། ང་ཚོས་དེ་རིང་གི་གོ་སྐབས་འདི་གོ་སྒྲིག་གནང་མཁན་དང་དང་བླངས་ལས་ཀ་བྱེད་མཁན་ཚང་མར་བཀའ་དྲིན་ཆེ་ཞུ་གི་ཡོད་ཞེས་འགྲེལ་བརྗོད་གནང་སོང་། དེ་ནས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཆོས་ལུགས་ལས་བརྒལ་བའི་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་དབུ་འཛུགས་གནང་སོང་། That desire is from the birth. Everybody has the right to achieve happiness. ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་འགྲོ་བ་མི་གཙོས་པའི་སེམས་ཅན་ཡོད་དོ་ཅོག་གིས་བདེ་སྐྱིད་ལྡན་པའི་མི་ཚེ་ཞིག་རོལ་རྒྱུའི་ཐོབ་ཐང་ཡོད་པ་རེད། བདེ་སྐྱིད་ནི་ཕྱིའི་དངོས་པོ་ཁོ་ན་ལ་བརྟེན་ནས་ཡོང་ཐུབ་པ་ཞིག་མ་རེད། ནང་སེམས་ལ་བདེ་སྐྱིད་བསྐྲུན་རྒྱུ་གལ་ཆེན་པོ་རེད་ཞེས་དང་། ཡང་༸གོང་ས་མཆོག་གིས། If I consider myself as something little bit sort of different than the audience, firstly, I'm Tibetan. Secondly, I'm a Buddhist monk. And then, I think most important, His Holiness 14th Dalai Lama. If I sort of stress more on that, actually, I myself isolated from you. ང་རང་དང་པོ་བོད་པ་རེད། གཉིས་པ་ང་ནང་པའི་དགེ་འདུན་པ་ཞིག་རེད། དེ་བས་ཀྱང་གལ་ཆེ་བ་ནི་ཏཱ་ལའི་བླ་མ་སྐུ་ཕྲེང་14པ་རེད། གལ་ཏེ་ངས་མིང་དེ་ལ་དོ་སྣང་དང་གཟབ་གཟབ་བྱས་པ་ཡིན་ན་ང་ཚོ་བར་ཐག་རིང་རུ་འགྲོ་གི་རེད། ང་རང་ཞེ་བོ་ཞིག་ཡིན་བསམ་ནས་བསྡད་པ་ཡིན་ན་དོན་དག་ཡོད་པ་མ་རེད། ང་རང་འགྲོ་བ་མི་ཚང་མ་དང་གཅིག་མཚུངས་རེད་ཞེས་གསུངས་ནས། ཆོས་ལུགས་དང་མི་རིགས་དབྱེ་བ་མེད་པར་ཚང་མ་བདེ་སྐྱིད་འདོད་ཀྱི་ཡོད་པ་རེད། དེ་བས་གཞོན་སྐྱེས་ཚོར་ཤེས་ཡོན་སློབ་གསོ་སྤྲད་ནས། བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་མི་རེ་རེར་འགན་འཁུར་ཡོད་པ་རེད་ཞེས་བཀའ་སློབ་གནང་སོང་། ཡང་༸གོང་ས་མཆོག་གིས། A lot of violence everywhere. And this nation, Mexico, also there's a lot of problem, a lot of violence. Now these are symptoms of past mistake, past negligence. So therefore, དྲག་སྤྱོད་ནི་ས་ཆ་གང་སར་འབྱུང་བཞིན་ཡོད་པ་རེད། མེག་སི་ཀོ་རྒྱལ་ཁབ་འདིའི་ནང་དུ་ཡང་དྲག་སྤྱོད་མང་བོ་འབྱུང་གི་ཡོད་པའི་འབྱུང་རྐྱེན་ནི། འདས་པའི་དུས་ཡུན་རིང་ནོར་འཁྲུལ་བཟོས་པ་དང་། དེ་ལ་དོ་སྣང་མ་བྱས་པར་སྣང་མེད་དུ་བཞག་པ་ལ་བརྟེན་ནས་བྱུང་བ་རེད། ད་ལྟའི་མི་རབས་འདི་ལ་འགྲོ་བ་མི་ཚང་མ་གཅིག་མཚུངས་ཡིན་པའི་ཤེས་ཡོན་སློབ་གསོ་སྤྲད་ནས་ཡ་རབས་བཟང་སྤྱོད་གོང་འཕེལ་གཏོང་རྒྱུར་གལ་ཆེན་པོ་རེད་ཞེས་བཀའ་སློབ་གནང་སོང་། ༸གོང་ས་མཆོག་གི་བཀའ་སློབ་ལ་ཉན་དུ་ཡོང་མཁན་མི་15000ཡོད་པའི་ཁོངས་ནས་བུད་མེད་ཞིག་ལ་ཚོར་སྣང་འདྲི་སྐབས་ཁོང་གིས་གསུངས་དོན། I really enjoy this event. I'm very happy because Dalai Lama is very important for this country and for me, no, and for my family. So thank you, Dalai Lama, no, for your presence and for your teachings. Thank you very much. ད་ཐེངས་ཀྱི་བཀའ་སློབ་གསུང་བཤད་ལ་ཧ་ཅང་དགའ་བོ་བྱུང་། ཏཱ་ལའི་བླ་མ་ནི་ང་ཚོའི་རྒྱལ་ཁབ་དང་ང་རང་སྒེར་བ་ངའི་ནང་མི་ལ་ཧ་ཅང་རྩ་ཆེན་པོ་ཡིན། ༸གོང་ས་ཏཱ་ལའི་བླ་མ་འདིར་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡོད་ཞེས་འགྲེལ་བརྗོད་གནང་སོང་། ཡང་སྐྱེས་པ་ཞིག་གིས། His Holiness shared with us all his love and compassion, and he talked about secular ethics and that it should be introduced in all the education around the world. ༸གོང་ས་མཆོག་གིས་ང་ཚོ་ལ་ཁོང་གི་བྱམས་དང་སྙིང་རྗེ་བསྟན་ནས་ཆོས་ལུགས་དང་མ་འབྲེལ་བའི་ཤེས་ཡོན་སློབ་གསོ་འཛམ་གླིང་ཡོངས་ལ་ངོ་སྤྲོད་བྱེད་དགོས་པ་དང་། རྒྱ་གར་ནང་ཆོས་ལུགས་འདྲ་མིན་མཉམ་གནས་བྱེད་བཞིན་ཡོད་པ་དཔེ་མཚོན་དུ་དྲངས་ནས། ཆོས་ལུགས་ཚང་མ་གལ་ཆེན་པོ་ཡིན་པས་ཕན་ཚུན་བརྩི་བཀུར་བྱེད་དགོས་པའི་བཀའ་སློབ་གནང་བ་དེས་ང་རང་ལ་སེམས་འགུལ་ཐེབས་སོང་ཞེས་འགྲེལ་བརྗོད་གནང་སོང་། ཡང་ད་སང་༸གོང་ས་རྒྱལ་བ་རིན་པོ་ཆེ་མེག་སི་ཀོ་ནང་ལ་ཆིབས་བསྒྱུར་གོ་སྒྲིག་བྱེད་མཁན་ཁ་ས་ཊི་བེཊ་འམ་བོད་ཀྱི་ཁང་པའི་ལས་བྱེད་ཀློ་ཌི་གུ་ཟི་མེ་གིས། ང་ཚོའི་རེ་བར་ད་ཐེངས་༸གོང་ས་རྒྱལ་བ་རིན་པོ་ཆེ་འདིར་ཕེབས་པ་དེས་མེག་སི་ཀོ་མི་མང་ལ་བོད་ཀྱི་གནས་སྟངས་ངོ་སྤྲོད་དང་། དེ་བཞིན་ཆོས་ལུགས་རིས་མེད་ཀྱི་ཆོས་ལུགས་ཕན་ཚུན་བར་ལ་ཕྱོགས་ཞེན་མེད་པར། ༸གོང་ས་ཏཱ་ལའི་བླ་མས་མི་ཚང་མ་འགན་འཁུར་ལྡན་པའི་མི་བཟང་བོ་ཞིག་བྱེད་དགོས་པའི་ལམ་སྟོན་གནང་བ་དེ་ཕན་ཐོགས་ཡོང་གི་རེད། དེ་བཞིན་ནང་ཆོས་ལ་དོ་སྣང་ཡོད་མཁན་ཚོ་ཡང་ནང་ཆོས་ངོ་སྤྲོད་བྱེད་ཐུབ་སོང་ཞེས་འགྲེལ་བརྗོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཔལ་ལྡན་རྒྱལ་གྱིས་མེག་སི་ཀོ་སི་ཊི་ནས་གནས་ཚུལ་གཏོང་གི་ཡོད།